ལྷན་རྒྱས་ཚང་མ་སླར་ཡང་རོང་ཤ་ནང་མི་གི་ཡུ་ཊུབ་ཅེ་ནལ་ལ་ཕེབས་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངའི་ཀློག་ཡས་ཀྱི་དེབ་གཞན་པ་གཅིག་འདི་ཡིན་པས། སྤོ་ལོ་མཁར་བ། འདི་ཡང་ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད། ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་དོ་རོ་ཨ། ཉི་མ་གཅིག་བློ་བཟང་དང་ཀུན་བཟང་སྤོ་ལོ་རྩེ་བཞིན་ཡོད། ཨོ། ཁོ་ཚོ་གཉིས་སྤོ་ལོ་རྩེ་བསྡད་ཤག་ད་ལྟ། སྤོ་ལོ་རྣམས་ཁྱེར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 ། ཨོ་ཁྱེར་ཅི་ཡ་ཡོད་དོ། དེ་ནས་ག་ལ་རེད། ཁོ་གཉིས་ཀྱིས་སྤོ་ལོ་གཡུག་རེས་རྩེས་པ་རེད། ཀུན་བཟང་གི་རྐང་པ་ཤུགས་ཆེན་པོ་ཡོད། བློ་བཟང་གིས་སྤོ་ལོ་མཐོ་པོར་གཡུག་ཨོ་ཡ། དེ་གཡུག་ཤག་ད་ག་བ་ཁར་དོ་བཏང་ར། སྤོ་ལོ་ཤིང་སྡོང་གི་ཡལ་གའི་བར་ལ་འཁར་བ་རེད། ཨོ་ཡ། དེ་ཡལ་ག་དཀྱིལ་ལ་འཛུལ་ཤག་དེ་ནས་ཀུན་བཟང་གིས་རྒྱུག་པ་ཞིག་ཁྱེར་ཡོང་བ་རེད། ཀུན་བཟང་གིས་རྒྱུག་པ་ཅིག་ཁྱེར་ནས་སྤོ་ལོ་སྟོན་ཡ་རེད་དོ་ར། དེའི་རྗེས་ལ་ག་རེ་བྱས་རེད། རྒྱུག་པ་དེ་ཐུང་དྲགས་ནས་མ་སྙོབ་པ་རེད། ཨོ། རྒྱུག་པ་ཐུང་ཐུང་མ་ཞིག་མིན་ད། བྱས་ཙང་སྙོབ་ཡོད་མ་རེད་ལ་ས་ཆ། སྙིང་རྗེ། བློ་བཟང་གིས་ཤིང་སྡོང་འགུལ་སྐྱོད་གཏོང་ཐབས་བྱས། ག་རེ་བྱས་རེད། ཤིང་སྡོང་ཨེ་འདྲས་འགུལ་སྐྱོད་གཏོང་ཡས་ཀྱི་ཐབས་ཤེས་བྱས་པ་རེད་ལ་ཟེར་བ། དེའི་རྗེས་ལ་ག་རེ་བྱས་རེད། ཤིང་སྡོང་འགུལ་སྐྱོད་གཏོང་མ་ཐུབ་པ་རེད། ཧན། ཀུན་བཟང་གིས་སྤོ་ལོ་ལ་རྡོ་ཞིག་གཞུས་པ་རེད། ག་རེ་བྱས་དོ། རྡོ་ཅིག་གཞུས་པ་རེད་ལ་ཟེར་བ། རྡོ་དེ་ཡང་སྤོ་ལོ་ལ་མ་འཁེལ་བ་རེད། ཨོ། འཁེལ་ཡོད་མ་རེད་ལ། རྡོ་ཕར་འགྲོ་ཟེར་ར་བོལ་བསྡད་འདུག་ཨ། དེ་རྗེས་ལ་གློ་བུར་དུ་ལྷགས་པ་ཆེན་པོ་ཞིག་བརྒྱབ་པ་རེད། ཧུར། ཨོ། ད་བོལ་ག་བ་འཕུར་འདུག་ད་བ། ཨོ། ཤིང་སྡོང་དེ་གཡོན་ཕྱོགས་སུ་ཕར་འགུལ། ཤིང་སྡོང་དེ་གཡས་ཕྱོགས་སུ་ཚུར་འགུལ་ཏེ་ཕར་འགུལ་ཚུར་འགུལ་བྱེད་དོ་ཨ། དེའི་རྗེས་ལ་ག་རེ་བྱས་རེད། སྤོ་ལོ་དེ་རང་བཞིན་གྱིས་མར་ཟགས་ཡོང་བ་རེད། ཡ། སྤོ་ལོ་ཟགས་ཏེ། ཨོ། ཁྱི་ཡ་ལས་ཤག་ཁྱི་ལྟ་ག་ལས་ཤག་ཀུན་བཟང་གིས་སྤོ་ལོ་དེ་བར་སྣང་ལ་མཐོ་པོར་གཡུགས་པ་རེད། ཀུན་བཟང་གིས་ཡང་བོལ་དེ་བར་སྣང་ལ་ཤུགས་ཆེན་པོ་གཡུགས་ཤག་ལགས་སོ། ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་དཔེ་ཀློག་ནང་ལ་མཇལ་ཡོང་། དེ་ལ་དཔེ་ཀློག་ནང་ལ་མཇལ་ཡོང་། བཱའི་བཱའི།